ཡ། ད་འདི་མར་གདོང་འདི་མར་ཀློག་གི་ཡིན་ད། ད་ད་གིན་ག་པར་འགྲིག་སོང་། ད་སྤང་ལྟུང་18་མི་འབྱུང་ཐབས་གསུངས་ཟིན་འདུག་བ། ད་སྤང་ཡིན་ལྟུང་བྱེད་ལྟུང་བྱེད་དེ་ལ་18་ད་གིན་ང་ཚོ་18་མི་འབྱུང་ཡག་གི་ཐབས་ག་ཚད་ཡོད་རེད་ཟེར་ན་ཐབས་གསུམ། གཞན་ལ་བསྔོ་བ་དང་། རེད་བ། ད་གཞན་ལ་རབ་ཏུ་བྱུང་བའི་དོན་དུ་ངེས་པར་བྱེད་པ་ཡི་དེ་ཉིད་དུ་བསགས་རེད། གཞན་ལ་སྲིད་པ་གཞན་ལ་བསྔོ་བ། གཞན་གྱི་ཆེད་དུ་ཡིན་བསམ་ནས་སོ་སོ་ཉར་ཡ། འདི་བྱེད། ཨ་ནི་གཞན་གྱི་ཕྱིར་སྲིད་པ་ཟེར། རེད་བ། གཞན་ལ་སྤྲད་ཡ་ཆེད་ལ་སོ་སོ་ཉར་བ། གཞན་ལ་ཕར་བསྔོ་བ། ཨ་ནི་དེ་སྒང་ལ་ཡ། ད་གིན་ང་ཚོ་གོས་ཞབས་རྗེས་འཆམ་པོ་ལ་བསམ་བློ་བཏང་གི་ཡིན་ན། རྣམ་དག་གི་བྱིན་རླབས་རྒྱབ་སོང་ན། ཕྱག་གཅིག་གི་ནང་ལོགས་ལ་ག་རེ་རེད། བྱིན་གྱིས་བརླབས་སོང་ན། ཨ་ནི་ད་འགྲིག་གི་ལྟུང་བ་གཅིག་མ་རེད་བ། འོ་ད། བྱས་ན་སྤང་ལྟུང་18་མི་འབྱུང་བའི་ཐབས་གསུམ་ཡོད་རེད། བསྔོ་བ་དང་། གཞན་གྱི་ཕྱིར་དུ་སྲིད་པ་དང་། ཨ་ནི་ག་རེ་ཟེར་སོང་། རྣམ་དག་གི་བྱིན་རླབས་རྒྱབ་པ། རྣམ་དག་གི་བྱིན་རླབས་རྒྱབ་པ་ཟེར་དུས། ད་ང་ཚོ་དེ་གི་ཆོ་ག་ལྷག་པའི་བྱིན་རླབས། བྱས་ནས་ཚུལ་ཡོད་ཡེ་ཤེས་ཀྱི་བྱིན་རླབས་དང་ལྷག་པའི་ཡེ་ཤེས་དང་ཁོ་ཡེ་ཤེས་ཟེར་ན་མ་གཞི་ལས་བཞི་ཁ་ཐོག་ལ་ཡོད་རེད། ལྷག་པའི་ཡེ་ཤེས་ཀྱི་བྱིན་གྱིས་བརླབས་པ། དེ་ལབ་ཀྱི་འདུག་བ། ཡང་འདིའི་བར་དུ་ང་ཚོ་ག་རེ་འགྲོ་སོང་ཟེར་ན། བདག་འདྲའི་གི་ལྟུང་བ་18་དེ་འགྲོ་ཚར་བ་བྱེད། ད་ས་བཅད་གསུམ་པ་ལས་ཡིན་ཟེར་མ་ལོགས་སུ་ཕྱེ་བཞག་ཞུ་ཡ། ས་བཅད་གསུམ་པ་ག་རེ་ཡིན་པ། རྐྱེན་དང་འབྲེལ་བའི་ཐུན་མོང་བ། ད་རྐྱེན་དང་འབྲེལ་བའི་ཐུན་མོང་བ། མདོ་ཚན་དེ་འཆད་པ་དེ་ལ་ཡང་ག་རེ་རེད། མདོ་ཚན་བཞི་བཞི། ལྔ་གསུམ་གཅིག་གིས་འཆད་ས་རེད། ལྔ་ཡོད་རེད་བ་ལྔ། ཡང་མདོ་ཚན་ལྔ་དེ་ཁྱེར་ཤོག་རྐྱེན་འབྲེལ་གྱི་ལྟུང་བ་དེ་མདོ་ཚན་ལྔ། འདི་ལ་རྗེས་སུ་ཞུགས་པ་ཉིད་ཀྱིས་ཉམས་པ་ཡིན་ནོ། ད་འདི་རྒན་གྱི་འདི་ནང་ལ་མ་སིལ་བུ་དོར་བ་འདི་ད་ཚོགས་དྲུག་ན་ཡང་ཡོད་རེད་བ། འདི་ལ་རྗེས་སུ་ཞུགས་པ་ཉིད་ཀྱིས་ཉམས་པ་ཡིན་ནོ། རང་བཞིན་ལས་ཉམས་ན་ཡང་ངོ་། དེ་ཡོད་ན་དངོས་པོ་དེ་ལྟ་བུ་གཞན་ལ་ཡང་འབྱུང་བ་ཉིད་དོ། ཞག་བདུན་པ་ལ་ནི་རིགས་མཐུན་པ་ལའོ་ཟེར་ཏེ། འོ་ལྟུང་བ་དེ་ཡོད་ན་སྤོང་བ་ཉིད་དོ་ཟེར་བ་ད་མདོ་ཚན་ལྔ་དེ་ཆོས་ཅན། རྐྱེན་དང་འབྲེལ་བའི་ཐུན་མོང་བ་བསྟན་པའི་ཟེར་ན་ཡང་མི་འདུག་འཆད་བྱེད་ཀྱི་མདོ་ཚན་ལྔ་དེ་ཁྱེར་ཤོག་ཟེར་ན། ཨང་ཏོ་ཟིན་ལབ་རྒྱུ་ཡོད་ངེས་སུ་ཟ་དགོས་རེད། དེ་གཅིག་རེད་ཚར་སོང་བ། ད་དེ་འཆད་པར་བྱེད་པ་ལ་ས་བཅད་གཉིས་དྲངས་ཡིན་དགོས་འདུག་བ། དགོས་དོན་དང་འདོད་དོན་གཉིས་གཅིག་བྱས་ཙང་རྐྱེན་དང་འབྲེལ་བའི་དགོས་དོན་ལ་གཉིས། ད་གང་ཚེ་གང་དགོས་དོན་འདོད་དོན་གཉིས་གཅིག་དགོས་དོན་དེ་ལ་ཡང་གཉིས་རེད་དགོས་འདུག་བ། ས་བཅད་དྲངས་པ་ཡོད་ན་དགོས་དོན་དེ་ལ་གཉིས་གཅིག་བྱ་གཞན་གྱི་དགོས་པ་གཅིག་དང་བཅས་པའི་དགོས་པ་གཅིག་དང་ལྟུང་ཤིང་བཅས་པའི་དགོས་པ་གཉིས་ཡིན་དགོས་འདུག་བ། རྐྱེན་དང་འབྲེལ་བའི་དགོས་དོན་ལ་གཉིས་ཏེ། བྱ་གཞན་བཅས་པའི་ལྟུང་བ་མི་འབྱུང་བས། བྱས་ན་བྱ་གཞན་གྱི་ད་རྐྱེན་དེ་ལ་བྱ་གཞན་དང་སྤང་བྱ་གཉིས་བཞག་གི་རེད་བ། འོ་ན་བྱ་གཞན་གྱི་ལྟུང་བ་བཅས་པའི་དགོས་པ་དང་། ཨ་ནི་ག་རེ། བྱ་གཞན་གྱི་ལྟུང་བ་བཅས་པའི་ལྟུང་བ་བཅས་པའི་གི་ལྟུང་བ་མི་འབྱུང་བའི་ཐབས་ལ་བརྩོན་པ། ཨ་ནི། ག་རེ་རྐྱེན་ལྟུང་རྐྱེན་ལྟུང་ལ་འཇིགས་ནས་ཨ་ནི་ག་རེ་རྐྱེན་གྱི་ལྟུང་བྱེད་ཀྱི་ལྟུང་བ་ལ་འཇིགས་བྱས་ན་ད་ཡོ་བྱད་ལ་ད་གིན་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། རྣམ་དག་ཆོ་ག་ལྷག་པའི་ཆོ་ག་བསགས་རེད། ལྷག་པའི་ཡེ་ཤེས་ཀྱི་བྱིན་གྱིས་བརླབ་དགོས་རེད་བསགས་སོང་། འདུག་སེ་བྱེད། ད་སྤང་ཤིང་བཅས་པའི་གི་ཨ་ནི་དགོས་པ་ག་རེ་རེད་ཟེར་དུས་ག་ལ་ཡ་ལྟུང་བ་ལྟ་བུའི་ཐབས་ལ་བརྩོན་པ་དང་རྐྱེན་ལྟུང་ལ་འཇིགས་བྱས་ནས་མྱུར་དུ་ག་རེ་བྱེད་དགོས་རེད། ད་ཟླ་བ་ཤེས་བྱེད་ཀྱི་ཚེས་15་ནང་ལ་ཡ་ཕྱག་མཆོད་བྱེད་པ། དེ་བྱེད་དུས་ད་ག་རེ་ཟེར་སོང་། རྐྱེན་དང་འབྲེལ་བའི་ཐུན་མོང་བ་འཆད་པ་དེ་ལ་ཡང་དགོས་དོན་དང་འདོད་དོན་གཉིས་ནང་ལ་དགོས་དོན་དེ་ལ་ཡང་བྱ་གཞན་བཅས་པའི་དགོས་དོན་དང་སྤང་ཤིང་བཅས་པའི་དགོས་དོན་གཉིས་དེ་འདྲེས་པ་བྱེད། ད་འདོད་དོན་དེ་ཡིན་ད། ད་འདོད་དོན་དེ་ལ་ས་བཅད་ག་ཚད་རེད། ས་བཅད་དྲུག་འདུག་བ། འདི་ལ་ཡང་། འདོད་དོན། ཁྱབ་པ། དབྱེ་བ། མཚན་ཉིད་དང་། བསྡུས་པའི་དོན། ད་ནི་མི་འདྲ་གཅིག་འདིར་བཞག་རྐྱེན་བསྡུས་དགོས་རེད་བ། རྐྱེན་བསྡུས་པའི་གི་དོན། ཨ་ནི་བྱ་གཞན་ད་ག་རེ་རྐྱེན་གྱི་ངོ་བོ་དང་རྐྱེན་གྱི་སྒྲ་བཤད་ཀྱི་ནི་དྲུག་གི་ཕྱེ། འདོད་དོན་ཁྱབ་པ་དབྱེ་བ་མཚན་ཉིད་དང་འདོད་དོན་ངོ་བོ་སྒྲ་བཤད་དྲུག་གི་ཕྱེ། འདུག་ད་ཁྱབ་པ་འདི་ལ་ག་ཚད་སོང་། ཁྱབ་པ་བཤད་ཡོང་དུས་ག་ལ་བྱ་གཞན་ག་ཚད་ལ་ཁྱབ་པ་རེད། སྤང་གཞན་ག་ཚད་ལ་ཁྱབ་པ་རེད་དེ་ལབ་དགོས་རེད་ད། བྱ་གཞན་དེ་ལ་ག་ཚད་ཁྱབ་སོང་། བྱ་གཞན་དེ་ལ་ཡང་འཆང་གཉིས་བྱས། འཇུག་གཉིས་བྱས། མ་ཡི་ཆོས་གོས་ཟླ་བ་ཤེས་བྱེད་ཀྱི་ཕྱིན་ཅི་མ་ལོག་པ་ལྔ་ལ་མ་གཏོགས་མི་འདུག་བ། བྱ་གཞན་གྱི་ལྟུང་བ་ཁྱབ་ས་དེ་ལ་ག་ཚད་རེད་ཤག་འཆང་གཉིས་དེ་ག་རེ་རེད། འཇུག་གཉིས་དེ་ག་རེ་རེད། དེ་ནས་མ་ཡི་ཆོས་གོས་དེ་ལ་ཟླ་བ་ཤེས་བྱེད་ལ་ཕྱིན་ཅི་ལོག་དགོས་འདུག་བ། ཡང་ང་ཚོ་ཡིན་ན་ཕ་ཡིན་ན་ག་རེ་རེད། ཁོ་ཆོས་གོས་འབྲལ་ལྟུང་གི་ལྟུང་བ་མ་བྱུང་གི་བར་དུ་ད་གང་ཞིག་བྱིན་རླབས་མ་ཞུགས་ཀྱི་བར་དུ་ཨ་ནི་ཁོ་བྱིན་གྱིས་བརླབ་དགོས་ཡ་ཡོད་མ་རེད། དགེ་སློང་མ་ཡིན་ན་ཟླ་བ་ཤེས་བྱེད་ཀྱི་ནང་ལོགས་ལ་ཆོས་གོས་ནང་སོང་བྱིན་གྱིས་བརླབ་དགོས་ཀྱི་ཡོད་རེད། བྱས་ན་དེ་མ་བརླབས་པ་ཡིན་ན་ག་རེ་ཡོང་གི་འདུག་ད་དེ་ཡང་ཁོ་རྐྱེན་བྱ་གཞན་གྱི་ནང་ལོགས་བྱ་གཞན་སླེབས་ཀྱི་འདུག་བ། འདུག་སེ་བྱས། བྱ་གཞན་གྱི་ལྟུང་བ་དེ་ལྟུང་བ་ལྔ་ལ་ཁྱབ་པ། ཡན་ལག་ཁྱབ་པ་ལྟུང་བ་ལྔ་ལ་ཁྱབ་པ། ད་གཉིས་པ་དེ་ག་རེ་རེད་ཤག་ཧ་ལས། སྤང་གཞན་སྨད་པའི་སྤང་ལྟུང་ཀུན་ལ་བཞིར། སྤང་གཞན་ག་ཚད་ལ་ཁྱབ་སོང་། སྨད་པའི་སྤང་ལྟུང་ཀུན་ལ་བཞིར་རེད་ལ། ཁྱད་ཅན་ལ་སྨད་དངོས་པོ་སྤང་མིན་ཞེས་བསགས་རེད། བྱས་ཙང་གང་ཟག་ཁྱད་པར་ཅན་གྱི་ དེ་ལ་ཡང་ད་གིན་གཞི་ཡི་དངོས་པོ་དེ་སྤང་དགོས་མེད་པ་ཡིན་སོང་ཙང་སྤང་ཞེན་ཡོད་མ་རེད། ད་འོ་ན་སྤང་ཞེན་དེ་ག་རེ་ལ་ཁྱབ་པ་རེད་ཟེར་ན། གང་ཟག་དམན་པའི་གི་སྤང་ལྟུང་ཀུན་ལ་ཁྱབ་པ་རེད། ད་འདི་རྟགས་གསལ་གཏང་གི་རེད་བ་ནི་དམན་པའི་སྤང་ལྟུང་ཡིན་ན་སྤང་ཞེན་ཡོད་པས་ཁྱབ་པར་ཐལ། གཞི་ཡི་དངོས་པོ་དེ་སྤང་ཞེན་ཡོད་པས་ཁྱབ་པར་ཐལ། ཁྱབ་ན་ད་གིན་ང་ཚོ་རྙེད་པ་ཅི་འདྲའི་སྤང་ལྟུང་མེད་པ་རྟགས་གསལ་བཏང་ཡིན་པ། རྙེད་པ་ཅི་འདྲའི་གི་སྤང་ལྟུང་དེ་ཆོས་ཅན། དགེ་སློང་འཕགས་པ་གཉིས་ཀྱི། ཡ། ཨ་ནི་སྤང་ཞེན་ཡོད་པར་ཐལ། དམན་པའི་སྤང་ལྟུང་ཡིན་པའི་ཕྱིར། སྤང་ཞེན་མེད་པར་ཐལ། གཞི་ཡི་དངོས་པོ་དེ་སྤང་མི་དགོས་པའི་ཕྱིར། དེ་གི་སྤང་རན་གྱི་ཡོད་མ་རེད་ཟེར་སོང་། སྐུད་པ་གཅིག་ཁོ་གཉིས་ཆག་པ་འདྲ་བྱས་ནས་ཆག་སེང་བྱས་ནས་ཕར་ཚུར་སྐུད་པ་བཏགས་ཡ་དེ་ལག་པ་ལ་བཏགས་ཡ་དེ་རེད། དེ་སྤང་ཡ་གི་སྤང་རན་གྱི་ཡོད་མ་རེད། བྱས་ཙང་དེ་སྤང་དགོས་ཡ་ཡོད་མ་རེད། གཅིག་དེ་ལབ་པ་རེད་བ། གཉིས་ལ་གང་ཟག་ཁྱད་པར་ཅན་གྱི་ཆོས་གོས་འབྲལ་ལྟུང་ལ་དེ་འདྲ་བྱུང་བ་ཡིན་ན་ཡང་ག་རེ། སྤང་དགོས་ཀྱི་མ་རེད། ལྟུང་བ་ཁོ་རང་བཤགས་བཞག་འགྲིག་གི་རེད། ལྟུང་བ་འདི་བཤགས་པར་བྱེད་པ་ལ་ག་རེ་ལ་གཞི་ཡི་དངོས་པོ་དེ་སྤང་དགོས་མ་རེད་ས་རེད། དེ་ལྟར་ད་གིན་ང་ཚོ་རྙེད་པ་ཅི་འདྲའི་གི་སྤང་ལྟུང་དེ་ཆོས་ཅན། གང་ཟག་དམན་པ་ལ་སྦྱར་དགོས་རེད་བ། དེ་གི་སྤང་ལྟུང་དེ་ཆོས་ཅན་ཡ། སྤང་ཞེན་ཡོད་པར་ཐལ། ཡིན་པར་ཐལ། དམན་པའི་སྤང་ལྟུང་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། དམན་པའི་སྤང་ལྟུང་དེ་ལ་ཅི་ལྟར་སྤང་ཞེན་དེ་ལ་དམན་པའི་སྤང་ལྟུང་ཀུན་ལ་སྦྱར་བ་ཡིན་པའི་ཕྱིར། ད་ལྟ་ང་ཚོ་སྤང་ལྟུང་30་ནང་ལ་དེ་བཤད་མ་རེད་གན་ཅེ། དེ་རེད་བ་དེ། སྤང་ལྟུང་30་ཟེར་ཡ་སྤྱིར་བཏང་ད་སྤང་ལྟུང་ལ་དེ་རེད་བ། དམན་པའི་སྤང་ལྟུང་ཀུན་ལ་སྦྱར་བ་མ་ཡིན་པར་ཐལ། སྤང་ལྟུང་30་མ་གཏོགས་སྤང་ལྟུང་ཀུན་ལ་མི་སྦྱར་བར་ཐལ། དེ་ལབ་དགོས། སྤང་ལྟུང་ཀུན་ལ་མ་སྦྱར་བར་ཐལ། སྦྱར་བ་ཞེས་གསུངས་པའི་ཕྱིར། སྤང་ཞེན་མེད་པའི་སྤང་ལྟུང་ཀུན་ལ་སྦྱར། ཞེས་གསུངས་པའི་ཕྱིར། སྤང་ལྟུང་ཐུན་མོང་བ་དེ་ལ་ཡང་ནི་སྤང་ལྟུང་30་པོ་གང་རུང་ཡིན་པས་མ་ཁྱབ་པའི་ཕྱིར། དེ་ཡང་ཁྱོད་རང་ཐལ་འདོད་ཡོད་ཕྱིར། སྤང་ལྟུང་ནང་ལ་སྤང་ལྟུང་ཐུན་མོང་བ་བཤད་ཡ་ནང་ལོགས་ལ་ཡང་ཨ་ནི་སྤང་ལྟུང་30་པོ་གང་རུང་ཡིན་པས་མ་ཁྱབ་པའི་ཕྱིར། ད་ལྟ་གཙོ་བོ་ང་ཚོ་ཕྱིན་ཆད་སྤྱིར་བཏང་སྤང་ལྟུང་ཐུན་མོང་བཤད་དེ་ལ་བར་སྡོམ་སྟེང་གི་30་ཁྱོད་རང་། བྱས་ན་སྤང་ལྟུང་ཚང་མ་ལ་སྦྱར་བ་མ་ཡིན་པར་ཐལ། མ་ཡིན་མ་ཡིན། མ་ཡིན། སྦྱར་ཡིན་པ་དང་ཅི་ཟེར་མེད། ག་ཟེར། སྤང་ཞེན་མེད་པའི་སྤང་ལྟུང་ཀུན་ལ་སྦྱར། ཞེས་གསུངས་པའི་ཕྱིར། ང་ད་དུ་ཕྱིན་ནས། འོ་དེ་འདྲ་ད་ཆ་བཏང་བཞག་ད་དོགས་གཅོད་བྱེད་དགོས། དོགས་གཅོད། དོགས་གཅོད་ཅིག་བྱས་ན་ཁོ་སླེབས་འགྲོ་གི་འདུག་བ། རྒན་འདི་ནས་དོགས་གཅོད་བྱེད་ན་ཁ་ཅིག་ན་རེ་གང་ཟག་དམན་པའི་སྤང་ལྟུང་ཡིན་ན། ཁྱོད་ལ་སྤང་ཞེན་འདོད་ཚུལ་ཡོད་པས་ཁྱབ་པར་ཐལ། ཁྱབ་པར་ཐལ་སྡོམ་ལས་ཟེར་ནས་སྤང་ཞེན་མེད་པའི་སྤང་ལྟུང་ཀུན་ལ་སྦྱར་ཞེས་གསུངས་པས། འདོད་ན་དེ་ཡིན་ན་ཕྱིར་བཅོས་ལ་འཇུག་པ་ན་གང་ལ་སྤང་ལྟུང་ཕོག་པའི་དངོས་པོ་དེ་ཞག་གཅིག་གནས་གཞན་དུ་སྤང་དགོས་པས་ཁྱབ་པར་ཐལ། འདོད་པའི་ཕྱིར། འདོད་ན་དགེ་སློང་མ་ཡི་རྙེད་པ་ཅི་འདྲའི་གི་སྤང་ལྟུང་ཞིག་དེ་དག་དེའི་ཕྱིར་བཏང་འདུག་འདོད་མི་ནུས་ཏེ། གང་ཟག་ཁྱད་པར་ཅན་གྱི་སྤང་ལྟུང་དང་རྙེད་པ་ཅི་འདྲའི་སྤང་ལྟུང་མེད་པར་འགྱུར། དེ་སྤང་དགོས་ཀྱི་མ་རེད་ས་རེད། དེ་ཡིན་ནའི་ད་ལྟ་ཁྱོད་རང་ཁྱད་པར་གཅིག་དེ་རེད། གཉིས་པ་ལ་གང་ཟག་ཁྱད་པར་ཅན་གྱི་སྤང་ལྟུང་དང་རྙེད་པ་ཅི་འདྲའི་གི་སྤང་ལྟུང་གཉིས་ཆོས་ཅན་གཅིག་རེད་བ། ད་ཁྱོད་རང་སྡོམ་དོན་ལ་བྱ་བ་ཡིན་ན། མགོ་རིས་སུ་མ་ཆད་པའི་དགེ་འདུན་ལ་དབང་བའི་ཆོས་གོས་འབྲལ་ལྟུང་ཆོས་ཅན་ཟེར་ཡ། དཔེར་ན་དགེ་འདུན་གྱི་ཁོ་ཨ་ཡོད། ཆོས་གོས་ཀྱི་ཨ་ཡོད། ཡོད་ཡོད། སྐལ་ལྡན་དགེ་སློང་གང་ཟག་ཁྱད་པར་ཅན་མ་ཡིན་པ་གཅིག་གིས་མྱངས་ནས་ཡ། སྤང་འབྲལ་སྤང་ལྟུང་འབྱུང་ཡ་ཡོད་པའི་ཕྱིར། ཡ་ད་ཁྱོད་འགྲིག་གི་འདུག་ཡོད་རེད་བ། དགེ་འདུན་གྱི་ནི་ཡང་དངོས་སུ་འགྲོ་ཚར་རེད་བ། དགེ་འདུན་གྱི་ནི་དགེ་འདུན་ཆོས་གོས་ལ་སྤང་མི་དགོས་པ་ག་ཟེར། ལེགས་ཉེས་བྱུང་བ་སྤང་མི་དགོས། ལེགས་ཉེས་བྱུང་བ་སྤང་མི་དགོས་གསུངས་པས་ཟེར་བ། བྱས་ཙང་། སྐལ་ལྡན་དགེ་སློང་གིས་ཡང་དམན་པའི་དགེ་སློང་གིས། དགེ་སློང་གི་དགེ་འདུན་གྱི་ཆོས་གོས་གཡར་ནས་སོ་སོ་གི་སྤང་འབྲལ་གྱི་སྤང་ལྟུང་བྱུང་བ་ཡོད་པའི་ཕྱིར། ཧོ་དེ་འདྲའི་སྤང་ལྟུང་ཆོས་ཅན་སྤང་འབྲལ་བཏང་དགོས་པར་ཐལ། དགོས་པར་ཐལ། སྤང་ལྟུང་གི་སྤང་ཞེན་ཡིན་པའི་ཕྱིར། དམན་པའི་སྤང་ལྟུང་ཡིན་པའི་ཕྱིར། ད་ཁྱོད་རང་སྡོམ་དོན་ཞིག་ལབ་དགོས་རེད་བ། སྤང་ལྟུང་30་པོ་གང་རང་གི་ཨ་ནི་དམན་པའི་སྤང་ལྟུང་ཡིན་པའི་ཕྱིར། ཡ། ཅི་ལབ་ཤོག་ཡ། ད་ག་ལེ་ག་ལེ་ཅིག་དྲན་ཡོང་ངེས་འདྲ་ཞིག་འདུག་སྟེ། ལན་ག་རེ་བརྒྱབ། སྤང་ཞེན་མེད་པའི་སྤང་ལྟུང་ཀུན་ལ་སྦྱར་ཟེར་ཏེ། སྤང་ལྟུང་30་པོ་ལ་སྦྱར་གི་ཡིན། རྙེད་པ་ཅི་འདྲའི་སྤང་ལྟུང་གཡུག་ཐུབ་པ་བྱེད། ད་སྤང་ལྟུང་30་གི་ནང་ལོགས་ལ་ཡང་གང་ཟག་དམན་པའི་གི་སྤང་ལྟུང་དེ་ལ་རེད་བ། སྤང་ལྟུང་30་གི་ནང་ལོགས། མེད་མེད་ད་ལྟ་ཆོས་འདི་ལ་རོ་ཨང་ཟེར་ད། དམན་པའི་སྤང་ལྟུང་ཀུན་ལ་སྦྱར་ག་ཟེར། སྤང་ཞེན་མེད་པའི་སྤང་ལྟུང་ཀུན་ལ་སྦྱར་ཟེར་དུས་ག་ལ་ཡ། སྤང་ལྟུང་ཀུན་ཟེར་ཡ་དེ་སྤང་ལྟུང་30་ནང་ལ་སྦྱར་གི་ཡིན་ལབ་རོ་ཨ། སྤང་ཞེན་ཡོད་མཁན་དེ། དམན་པའི་གང་ཟག་གི་རྒྱུད་ཀྱི་ཨ་ནི་ སྤང་ལྟུང་30་པོ་དེ་ལ་སྦྱར་ས་རེད། རྒྱུད་ན་མེད་པའི་གང་ཟག་ད་གིན་ང་ཚོ་གཞི་ཡི་དངོས་པོ་དེ་ཨ་ནི་དགེ་སློང་དགེ་འདུན་གྱི་ཆོས་གོས་གཡར་བྱས་ནས་དེ་འདྲའི་མེད་པའི་གང་ཟག་དེ་ལ་ཆོས་གོས་འབྲལ་ལྟུང་འབྱུང་བ་ཆོས་ཅན། སྤང་ཤན་ཡོད་པར་ཐལ། ལྟུང་བ་འདི་བཤགས་པར་བྱེད་པ་ལ་གཞི་ཡི་དངོས་པོ་དེ་སྤང་དགོས་པར་ཐལ། ལྟུང་བ་བཤགས་པ་ལ་གཞི་དངོས་པོ་དེ་སྤང་དགོས་པར་ཐལ། ཅིའི་ཕྱིར། སྤང་ཤན་འབྱུང་བའི་ཕྱིར། སྤང་ཤན་ཡང་ཁྱབ་པ་མ་རེད། ཁྱབ་མ་ཁྱབ་ད་གིན་ང་ཚོ་གང་ཟག་ཁྱད་པར་ཅན་ལ་སྤང་ཤན་མེད་དེ་ག་ལ་སོ། སྤང་ཤན་ཟེར་མཁན་དེ་སྨད་པའི་སྤང་ལྟུང་ལ་སྦྱར་དགོས་རེད་མ་གཏོགས་གང་ཟག་ཁྱད་པར་ཅན་གྱི་སྤང་ལྟུང་ལ་སྦྱར་གི་མ་རེད་ཟེར། མ་སྦྱར་དགོས་རྒྱུ་མཚན་ག་རེ། ཁྱད་ཅན་ལ་ནི་དངོས་པོ་སྤངས་མེད་ཕྱིར་རྟགས་བཀོད་པ་མ་ཡིན་པར་ཐལ། སྤང་ལྟུང་དེ་ལ་སྨད་པའི་སྤང་ལྟུང་དང་གང་ཟག་ཁྱད་པར་ཅན་གྱི་སྤང་ལྟུང་གང་ཟག་གི་ཁྱད་པར་སྦྱར་རོ་རོ། སྤང་ཤན་སྦྱར་དགོས་ཟེར་སྦྱར་དགོས་ས་དེ། ཁྱབ་ས་དེ། གང་ཟག་སྨད་པ་གི་རྒྱུད་ཀྱི་སྤང་ལྟུང་ལ་སྦྱར་གི་རེད་མ་གཏོགས་གང་ཟག་ཁྱད་པར་ཅན་གྱི་རྒྱུད་ཀྱི་སྤང་ལྟུང་ལ་སྦྱར་གི་མ་རེད། གང་ཟག་ཁྱད་པར་ཅན་གྱི་རྒྱུད་ཀྱི་སྤང་ལྟུང་དེ། སྤང་ཤན་ཡོད་མ་རེད། མེད་དེ། དངོས་པོ་དེ་སྤང་མི་དགོས་པའི་རྟགས་བཀོད་པ་མ་ཡིན་པར་ཐལ། དེ་བས་ན་ཅི་དང་དེ་ཨ་ནི་སྨད་པའི་སྤང་ལྟུང་30་པ་ལ་སྦྱར་བ་མ་ཡིན་པར་ཐལ། ཁྱོད་རང་ཟིན་སང་ཅི་ཟིན་རུང་བ། དེ་ནི་སྨད་པའི་གང་ཟག་རྒྱུད་ཀྱི་སྤང་ལྟུང་30་པོ་གང་རུང་དེ་ལ་ཡང་སྤང་ཤན་ཡིན་པས་ཁྱབ་པར་ཐལ། སྨད་པའི་གང་ཟག་རྒྱུད་ཀྱི། སྤང་ལྟུང་30་པོ་གང་རུང་དེ་ལ། གང་རུང་དེ་ལ། ཡང་སྤང་ལྟུང་དགོས་ད་སྤང་ལྟུང་དེ་ལ་གོས་འོང་ནས་ཁོ་སྤང་ཤན་ཡིན་པས་ཁྱབ་པར་ཐལ། སྤང་ཤན། ཁྱབ་སོང་ན་གཞི་ཡི་དངོས་པོ་དགེ་འདུན་སྤྱི་རྫས་ཀྱི་འདི་ཆོས་གོས། དེ་ལ་ཡང་ནི་གང་ཟག་དགེ་སློང་གི་ཆོས་གོས་འབྲལ་ལྟུང་བྱུང་། ཆོས་གོས་འབྲལ་ལྟུང་བྱུང་བ་ནི་ཆོས་ཅན། ཡང་སྤང་ཤན་འབྱུང་བར་ཐལ། མ་ཡིན། འབྱུང་བར་ཐལ། སྨད་པའི་སྤང་ལྟུང་ཡིན། སྤང་ལྟུང་30་པོ་གང་རུང་ཡིན་པའི་ཕྱིར། སྨད་པའི་སྤང་ལྟུང་ཡིན་ཕྱིར། སྨད་པའི་སྤང་ལྟུང་30་པོ་གང་རུང་ཡིན་པའི་ཕྱིར། སྨད་པའི་སྤང་ལྟུང་མ་ཡིན་ཟེར་དང་། གང་ཟག་སྨད་པ་རྒྱུད་ཀྱི་སྤང་ལྟུང་ར་ག་ཟེར་ཏེ། ཁྱད་པར་མ་ཡིན། ཁྱེད་ཚོ་གང་ཟག་སྨད་པ་རྒྱུད་ཀྱི་སྤང་ལྟུང་ཡིན་པའི་ཕྱིར། ཁྱད་པར་མ་ཡིན། ཚར་གང་ཟག་སྨད་པ་རྒྱུད་ཀྱི་སྤང་ལྟུང་30་པོ་གང་རུང་ཡིན་པའི་ཕྱིར། འདི་ཡིན། དེ་ལ་སྤང་ཤན་དགོས་པར་ཐལ། ཅིའི་ཕྱིར། གང་ཟག་སྨད་པའི་རྒྱུད་ཀྱི་སྤང་ལྟུང་30་པོ་གང་རུང་ཡིན་པའི་ཕྱིར། ཁྱབ་པ་ཡིན་ཚར་ཞིག་ད་གིན་ཁྱོད་རང་གིས་སྤང་ཤན་དམིགས་པའི་སྤང་ལྟུང་ཀུན་ལ་སྦྱར་རེད་ཟེར་ནས་སྤང་ལྟུང་ཡིན་ཚད་ཚང་མ་ལ་སྦྱར་ཟེར་གྱི་ཡོད་མ་རེད། གང་ཟག་སྨད་པ་རྒྱུད་ཀྱི་སྤང་ལྟུང་30་པོ་ནང་ལོགས་ལ་སྦྱར་དགོས་ཟེར་གྱི་རེད། སྤང་ལྟུང་མ་ཡིན། གང་ཟག་སྨད་པའི་སྤང་ལྟུང་རེད་བ། དེ་ནས་གང་ཟག་སྨད་པ་རྒྱུད་ཀྱི་སྤང་ལྟུང་དེ་ལ་སྨད་པའི་སྤང་ལྟུང་ཟེར། སྨད་པ་ཟེར་ཡ་དེ་གང་ཟག་ལ་སྦྱར་དེ་རེད། གང་ཟག་ཁྱད་པར་ཅན་མ་ཡིན་གྱི། གང་ཟག་སྨད་པ་སྤྱི་ལ་སྦྱར་དེ་ཨ་རེད། ད་སྟངས་ཆུ་དོ། ད་དོགས་གཅོད་ཅན་འདི་འདྲ་བྱེད་དགོས་རེད། ཡ། ད་འདི་ནས་བ་ལོགས་སུ་བྱེད་བྱ། ད་འདི་ནས་བ་ད་སུ་སྐད་གྲགས་ཆགས་དེ་ན་འདི་མ་ཡོད་རེད་འདི་ཡ། ད་ག་བ་འདོད་ཅིག་བཞག་གོ་ད། སྨད་ཞེས་ག་ཟེར། སྤང་ཤན་དམིགས་པའི་སྤང་ལྟུང་ཀུན་ལ་སྦྱར། ཁྱད་ཅན་ལ་དམིགས་དངོས་པོ་མིན་འདྲི་ཚར་སོང་བ། དེ་ཁྱབ་པ་དེ་བྱེད། ད་དབྱེ་བ་བཤད་ཡོང་དུས་དབྱེ་བ་ག་ཚད་ཡིན་པ། གཉིས། བྱས་ན་ཤན་དེ་ལ་ཡ་ཞར་ཤན་དང་སྤང་ཤན་གཉིས་རེད། གོས་དང་ལྷུང་བཟེད་ཅན་ལ་ད་དེ་རེད། ད་དེ་གའི་ཞར་ཤན་དེ་ལ་ཡང་ཞར་ཤན་དེ་ལ་ལྔ་བཞག་ཡིན་པ། འཆང་གཉིས། འཇུག་གཉིས། མ་ཡི་ཆོས་ཀྱི་འདུལ་བ་ཤེས་བྱའི་ཕྱིན་ཅི་མ་ལོག་པ་ལྔ་དེ་ལ་བཞག་ཡིན་པ། ད་དེ་གི་ནང་ལོགས་ལ་ཡང་དཔེར་ན་གོས་དང་ལྷུང་བཟེད་ཀྱི་ཤན་དེ་ལ་ཡང་། དེ་བཞིན་གོས་ཞར་བྱུང་རྐྱང་པོ་ལྷུང་བཟེད་ཞར་བྱུང་རྐྱང་པོ་གཉིས་ཡོད་རེད་བ། གཉིས་པོ་དེ་ལ་ཡང་ཞར་ཤན་དེ་ལ་ཡང་ཞར་ཤན་ཁྱད་པར་ཅན་དང་ཁྱད་པར་ཅན་མ་ཡིན་པ་གཉིས་ཡོད་རེད། ཧ་གོ་སོང་། གོས་དང་ལྷུང་བཟེད་ཤན་ལ་ཁྱད་པར་ཅན་ཡིན་པ་དང་མ་ཡིན་པ་གཉིས་རེད། འོ་ན་གོས་དང་ལྷུང་བཟེད་ཤན་དེ་ལ་ཡང་ཁྱད་པར་ཅན་ཟེར་དུས་ག་རེ་ལབ་དགོས་རེད། ཁྱད་པར་ཅན་མ་ཡིན་པ་ཟེར་དུས་ག་རེ་ལབ་དགོས་ཡོད་རེད་ཟེར་ན། ཕྱིན་ཅི་མ་ལོག་པའི་གི་ཕྱིན་ཅི་མ་ལོག་པ་ལ་ཤན་ཞུགས་པ་དེ། ཁྱད་པར་ཅན་མ་ཡིན་པ་ཟེར་གི་རེད། དཔེར་ན་ང་ཚོ་ལྷུང་བཟེད་བྱ་རྒྱུ་ལྷུང་བཟེད་ཚེས་གཅིག་ལ་ཡང་ལྷུང་བཟེད་གཉིས་རྙེད་པ་ཡིན་ན། རེད་བ། ཨ་ནི་11་པའི་སྐྱ་རེངས་ཤར་སོང་ན། གཉིས་ཀ་ལ་ག་རེ་རེད། ཤན་གོ་དགོས་རེད་བ། ཕྱིན་ཅི་མ་ལོག་པའི་གི་ལྷུང་བཟེད་དེ་གི་ཕྱིན་ཅི་མ་ལོག་པ་ལ་ག་རེ་ཟེར་སོང་། ཤན་གོ་འགྲོ་ཨ་རེད། ཨོ། ཡིན་མིན་ཕྱིན་ཅི་མ་ལོག་པའི་ཕྱིན་ཅི་མ་ལོག་པ་ལ་ཨ་ནི་ག་རེ་ཟེར། ཤན་ཞུགས་པ་དེ་ལ་ཁྱད་མེད་ཅིག་ཁྱད་པར་ཅན་མ་ཡིན་པ་ཅིག་ད། ཕྱིན་ཅི་མ་ལོག་པའི་ཕྱིན་ཅི་ལོག་པ་ལ་ཞུགས་པ་དེ་ལ་ཁྱད་པར་ཅན་ཅིག་འོ་འདུག་ཟེར། ཕྱིན་ཅི་མ་ལོག་པའི་ཕྱིན་ཅི་ལོག་པ་ལ་ཞུགས་པ་ཟེར་དུས་དཔེར་ན་ང་ཚོ་ཚེས་གཅིག་ལ་གོས་ཅིག་རྙེད། ཚེས་ལྔ་ཡང་དེ་ཚོ་གཉིས་འོག་ལ་ཡོད་རེད་བ། དེ་ནས་11་པའི་སྐྱ་རེངས་ཤར་ཡོང་དུས་སྐབས་ལ་ཡང་། ཚེས་གཅིག་ལ་རྙེད་པའི་གོས་ལ་ཕྱིན་ཅི་ལོག་ཡོད་ན་ཡང་། 11་པའི་སྐྱ་རེངས་ཤར་ཡོང་དུས། ག་རེ་རེད། ཕྱིན་ཅི་མ་ལོག་པའི་གོས་དེ་གིས་ཕྱིན་ཅི་ལོག་པ་དེ་ལ་ཡང་ག་རེ་རེད། ཤན་ཞུགས་འགྲོ་གི་རེད། ཁོ་གཅིག་ལ་ཕྱིན་ཅི་ལོག་ཡོད་མ་རེད་བ། གཅིག་ལ་ཕྱིན་ཅི་ལོག་མེད་ཡོང་དུས་ག་རེ་རེད། དཔེར་ན་ཚེས་གཅིག་གོས་གཉིས་རྙེད་པ་གཅིག་གཅིག་ལ་ཕྱིན་ཅི་ལོག་གཅིག་ལ་ཕྱིན་ཅི་མ་ལོག་པ་གཅིག་ནི་ཨ་ནི་11་པའི་སྐྱ་རེངས་ཤར་སོང་ན། ཕྱིན་ཅི་ལོག་པའི་གོས་དེ་ལ་ག་རེ་རེད། ཤན་ཞུགས་ཡོང་གི་རེད། འོ་དེ་རེད། དེ་ལ་ཡང་ ཤིང་འདས་བྱ་དང་ད་དེ་ལ་བྱ་ཤིང་ཁྱད་པར་ཅན་དེ་ལ་ཡང་འདས་བྱ་འདས་བྱེད་གཉིས་དུས་མཉམ་པ་དང་མ་མཉམ་པ་གཉིས་བརྩི་དགོས་རེད། ཅེས་གསུངས། དུས་མཉམ་པ་དང་མ་མཉམ་པ་གཉིས་བརྩི་ནས། དུས་མཉམ་པ་ག་རེ་བྱ་ཟེར་ན་ཚེས་གཅིག་ལ་གོས་གཉིས་རྙེད་ནས་གཅིག་ལ་བྱིན་གྱིས་བརླབས། གཅིག་ལ་བྱིན་གྱིས་མ་བརླབས་པ་བྱས་ནས་ཨ་ནི་11་པའི་སྐྱ་རེངས་ཤར་སོང་ན། འདས་བྱ་འདས་བྱེད་གཉིས་པོ་དེ་འདས་བྱ་ག་རེ་རེད། བྱིན་གྱིས་བརླབས་པའི་གོས་དེ་གཅིག་འདས་བྱེད་དེ་ག་རེ་རེད། བྱིན་གྱིས་མ་བརླབས་པའི་གོས་གཉིས་ཀ་དུས་མཉམ་པ་རེད། དུས་མཉམ་པ་རེད། འོ་དེ་འདས་བྱ་འདས་བྱེད་མཉམ་པའི་གི་བྱ་ཤིང་ཁྱད་པར་ཅན་དེ་རེད། ད་འདས་བྱ་འདས་བྱེད་གཉིས་མ་མཉམ་མཁན་གྱི་ག་རེ་བྱ་ཟེར་ན། ད་དེ་འོག་ལ་ཡོང་གི་འདུག་ཨ་ལས་མར་ཀློག་ཞུས་འདི། ཕྱི་མ་མཉམ་དང་མི་མཉམ་འབྲིང་ཚུལ་གཉིས་བསགས་འདུག་ཁྱད་པར་ཅན་དེ་ལ་ཡང་ག་རེ་ཟེར་སོང་། འདས་བྱ་འདས་བྱེད་གཉིས་པོ་དེ་དུས་མཉམ་པ་དང་དུས་མི་མཉམ་པ་བྱ་ཚུལ་གཉིས་ཡོད་རེད། དུས་མཉམ་པ་དུ་ཤོག་ཟེར་ན་ཚེས་གཅིག་གོས་གཉིས་རྙེད་པས། ཚེས་གཅིག་ལ་གོས་གཉིས་རྙེད། གཅིག་ལ་བྱིན་གྱིས་བརླབས། ཅིག་ཤོས་ལ་བྱིན་གྱིས་མ་བརླབས་པར་བཞག་པ་ཡིན་ན། 11་པའི་སྐྱ་རེངས་ཤར་བའི་ཚེ་ན། བྱིན་གྱིས་མ་བརླབས་པའི་གོས་དེ་ལ་ཕྱི་མ་དེ་ལ་རང་སྟོབས་ཀྱིས་ལྟུང་བ་བྱེད། ཨ་ནི་ལྷག་མ་དེ་ལ་ཤན་སྟོབས་ཀྱིས་ལྟུང་བ་འབྱུང་གི་རེད། བྱིན་གྱིས་བརླབས་པའི་གོས་དེ་ལ་ཤན་ཞུགས་ཡོང་གི་རེད། བྱིན་གྱིས་མ་བརླབས་པའི་གོས་དེ་ལ་ཁོ་རང་སྟོབས་ཀྱིས་ལྟུང་བ་བྱེད་ཀྱི་རེད་བ། བྱ་བྱེད་ཆེན་པོའི་ལྟུང་བ་བྱེད་ཀྱི་རེད་བ། བྱིན་གྱིས་བརླབས་པའི་གོས་བྱ་བྱེད་ཆེན་པོའི་ལྟུང་བ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་བྱིན་གྱིས་མ་བརླབས་པའི་གོས་དེ་གིས་བྱིན་གྱིས་བརླབས་པའི་གོས་དེ་ལ་ཤན་ཞུགས་ཡོང་གི་རེད། ཤན་སྟོབས་ཀྱིས་ལྟུང་བ་བྱེད་ཀྱི་རེད། དེ་བྱ་ཤིང་ཁྱད་པར་ཅན་གཅིག་དུས་མཉམ་པ་དེ་བྱེད། ད་འདས་བྱ་ནི་དུས་མི་མཉམ་པ་ལ་ཤོག་ཟེར་ན། ཚེས་གཅིག་གོས་རྙེད། ཚེས་པ་ལྔ་ཡང་དེ་མཚུངས་རྙེད། ཚེས་པ་1་ལ་ཡང་ཆོས་གོས་གཅིག་རྙེད། ཚེས་པ་5་ལ་ཡང་ཆོས་གོས་གཅིག་རྙེད། ཉེར་རྩ་སོང་བ། ད་དྲུག་ལ་ཧང་བྱིན་གྱིས་བརླབས་པ་ཟེར་དུས་ཚེས་པ་6་ལ་ཡང་། ཚེས་པ་1་ལ་རྙེད་པའི་གོས་དེ་ལ་བྱིན་གྱིས་བརླབས། ད་ཚེས་པ་5་ལ་རྙེད་པའི་གོས་དེ་ལ་བྱིན་གྱིས་མ་བརླབས་པ་བྱས་ནས་བཞག་པ་ཡིན་ན། 11་པའི་སྐྱ་རེངས་ཤར་ཚེ་ཤན་དང་རང་སྟོབས་བསྡོམས་པའི་སྤང་ལྟུང་འབྱུང་། དེ་ཤན་འདས་བྱ་འདས་བྱེད་གཉིས་ག་རེ་ལ་སོང་། དུས་མི་མཉམ་པ་དེ་རེད། འོ་དེ་བཞིན། གསུངས་ཤིག་རེད། ཞག་རེའི་ཉེས་པ་ཡོད་དམ་དཔྱད། ཡོད་ན་གནམ་ལ་ཇི་ཙམ་མེད་པར་འགྱུར། ཡང་ད་འདི་སྐབས་ལ་ད་ད་ཟེར་བཏང་ཡང་ད་སྐད་གྲགས་ཆེན་པོ་གཅིག་རེད་འདི་སྐབས་དུ་ལ། ཅེས་འདི་སྐབས་དུ་ཚོགས་སྒྲིག་ཁྱོད་རང་ཚོ་ངེས་པ་གཅིག་ཞོག་ཚོགས་སྒྲིག་ནང་ལ་བྱས་ན། ཚོགས་སྒྲིག་དེ་གའི་ཤོག་གྲངས་ག་ཚོད་ཡིན་ན། འདི་ལུང་བློ་ལ་གཟིགས་ད་ད་ཟེར་སང་ཉིན་བཏང་རྒྱུ་བྱེད། ཚོགས་སྒྲིག་ཤོག་གྲངས་39་ནང་ལ་འདུག་བ། ཡིག་ཆུང་། སྔ་ཉིན་ལ། ཕྱི་ཉིན་གྱི་ཤན་མི་འདས་པ་ཤན་གྱི་སྤྱི་གཞུང་ཡིན་པའི་ཕྱིར། ཉུང་ཉུང་ཅིག་མ་བཟོ་གི་མི་འདུག་ཨ་འདི་ཚོགས་སྒྲིག་སྔ་ཉིན་ལ། ཕྱི་ཉིན་གྱི་ཤན་མི་འདས་པ་ཤན་གྱི་སྤྱི་གཞུང་ཡིན་པའི་ཕྱིར་རོ། བློ་ལ་ཟིན་ས་ཞོག་སྟེ། ད་ནི་དོགས་གཅོད་དེ་འདྲ་མང་པོ་ཅིག་དེ་ནི་ང་ཚོ་དུས་ཚོད་འགོར་འགྲོ་གི་འདུག་མཐོང་སོང་། སྔ་ཉིན་ལ། ཕྱི་ཉིན་གྱི་ཤན་མི་འདས་པ་ཤན་གྱི་སྤྱི་གཞུང་ཡིན་པའི་ཕྱིར་རོ། བློ་ལ་ཟིན་ཞོག་ཨ་དེ་དེ་རིང་འདི་བཞག་ཞོག